ཁོང་གི་མདུན་མཐོང་ལྕོགས་ཚོགས་ཀྱི་མདུན་ལ་ཡ། ཆོལ་གསུམ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་གང་ག་རྩ་དོན་གཅིག་དང་མི་རིགས་ཀྱི་འཐབ་རྩོད། ལྷག་པར་དུ་ཡང་ཉིན་ཆ་བོད་རང་རང་བཙན་སླར་གསོ་གི་ཆེད་དུ་སྐུ་ལུས་མེ་ལ་སྒྲོན་མཁན་དཔའ་བོ་བློ་དགའ་རང་བཙན་གྱི་བདུན་ཚིགས་བཞི་པ་དང་། ཁོང་གི་རྗེས་དྲན་གྱི་ཆེད་དུ་འདི་འཛོམས་པ་དེ་ལ་ཡ་འཚམས་འདྲི་དང་སྦྲགས། རྣམ་པ་ཚོ་ལ་ཡ་ངས་རྩ་ཡི་མང་པོ་ཞུ་ཡ་མེད། ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་དེ་བཤད་མཁན་མང་ཡོད་སྐྱོན་ཡོད་རེད་མ་གཏོགས། ད་བཤད་ཡ་དེ་ཉུང་སྐྱོན་དེ་ལྷག་ཡོད་མ་རེད། དེ་བྱེད་དུས་ངས་རྣམ་པ་ཚོ་ལ་ཡ་དྲན་སྐུལ་གཉིས་ཀྱི་ཐོག་ནས། དྲན་སྐུལ་གཉིས་འདི་རྩ་ཡི་ང་རང་ཚོ་བོད་མི་རིགས་འདི་གི་བདེ་སྡུག་གི་ཆེད་དུ། རང་དབང་སླར་གསོ་གི་ཆེད་དུ་གཞིས་བཞུགས་བོད་མི་157གྱི་སྐུ་སྲོག་མཆོད་མེ་ཕུལ་བའི་གནས་སྟངས་དེ་དྲན་གསོ་བྱེད་དགོས་དེ་དཔེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། དེ་གི་ཐོག་ལ་ཡང་བཙན་བྱོལ་རང་དབང་ལུང་པ། ལྷག་པར་དུ་ཨ་རི་རྟགས་ཅན་རྒྱལ་ཁབ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡང་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་སོ་སོ་གི་ཚེ་སྲོག་དེ་ཡིན་པ་ཡིན་ན་ཡང་བོད་རང་དབང་རང་བཙན་སླར་གསོ་གི་ཆེད་དུ་མི་སེར་སྤེལ་ཡ་དེ་ང་ཚོ་དུས་ནམ་ཡང་མ་བརྗེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཞེ་དྲག་རེད། དེ་གི་ཐོག་ལ་ཡ་ད་རིང་འདི་ལོའི་ང་རང་ཚོ་ཤ་ཁྲག་གཅིག་པའི་སྤུན་ཟླ་མང་པོ་ལྷན་འཛོམས་བྱེད་ཡ་དེ་ཡིན་པ་ཡིན་ན་ཡང་། ཁྱིམ་ཚང་གཅིག་དང་མི་ཚང་གཅིག་གི་དཀའ་སྡུག་རང་བྱས་ནས་ང་ཚོ་འདི་ལ་འཛོམས་ཡོད་རེད་དྲན་གྱི་འདུག་དེ་བྱས་ཏེ་དེ་གི་ཐོག་ལ་ཡང་ངས་ཚིག་གཉིས་ཀྱི་ཐོག་ནས་ཁོང་གི་ཞལ་ཆེམས་དེ་དྲན་སྐུལ་ཅིག་ཞུ་འདོད་བྱུང་སོང་། ཁོང་གི་དྲན་སྐུལ་དེ་ལ་ཡང་སྐར་མ་6་ཞལ་ཆེམས་བཞག་པའི་སྐབས་ལ་རྣམ་པ་ཚོས་གཟིགས་ཡོད་ཀྱི་རེད། ཚིག་དང་པོ་དེ་རང་གི་རྩ་བའི་བླ་མ་ལ་སྐུ་དྲིན་རྗེས་དྲན་རེད། རྩ་བའི་བླ་མ་སྐུ་དྲིན་ཆེན་པོ་ཡིན་པ། བོད་མི་རིགས་དེ་ལ་ཡང་དམངས་གཙོ་གསོལ་རས་གནང་པ་དེ་རྗེས་དྲན་ཞུ་བ་དེ་རེད། ཚིག་གཉིས་པ་གསུམ་པ་གཉིས་ཀྱི་ནང་ལོགས་ལ་ཡང་ཚིག་གཉིས་པ་དེ་གིས་ང་ཚོ་ལ་ག་རེ་གསུང་གི་ཡོད་རེད་ཟེར་ན། འབོད་སྐུལ་ཅིག་ཞུ་གི་ཡོད། ད་འབོད་སྐུལ་དེ་ཁོང་སྒེར་གྱི་དཀའ་ངལ་མ་རེད། ང་རང་ཚོ་ཆ་ཚང་གི་དཀའ་ངལ་གྱི་ཐོག་ནས་འབོད་སྐུལ་དེ་ག་རེ་རེད། བཙན་བྱོལ་ནང་ལོགས་ལ་བར་སྐབས་ཅིག་ཉམས་ཆག་འགྲོ་བཞིན་པའི་གནས་སྟངས་དེ་ལ་གཟིགས་ནས་ང་ཚོར་འབོད་སྐུལ་ག་རེ་ཞུ་ཡ་རེད། བཙན་བྱོལ་ལ་ཡོད་པའི་བོད་ཆོལ་ཁ་གསུམ་དེ་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་ཟེར་ཏེ་བཤད་མཁན་གྱི་ང་ཚོ་ལ་ཁ་ཆེམས་ཀྱི་སྙིང་དོན་འབོད་སྐུལ་དེ་གཙོ་བོ་དེ་རེད། བོད་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་ཟེར་དེ་རེད། ད་བོད་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་གནང་བའི་ཐོག་ནས་ག་རེ་བྱེད་དགོས་ཀྱི་རེད་ཟེར་ན། ཁོས་ང་ཚོ་ལ་ཡང་རེ་བ་གཅིག་མ་གཏོགས་ཡོད་མ། རེ་བ་གཅིག་དེ་ང་ཚོ་ལ་ག་རེ་བྱས་ཡོད་རེད་ཟེར་ན། ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་བྱས་པའི་ཐོག་ནས་བོད་རང་བཙན་གྱི་ཆེད་དུ་ལས་འགུལ་སྤེལ་རོགས་གནང་། བོད་རང་བཙན་གྱི་ཆེད་དུ་འཐབ་རྩོད་གནང་རོགས་གནང་ཟེར་ཏེ། ཁོང་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡང་སྐུ་གཟུགས་དེ་མེ་ལ་བསྲེགས་པའི་སྐབས་ལ་ཡང་ང་ཚོ་ལ་ཞལ་ཆེམས་དེ་རེད། གནད་དོན་བཞི་པ་དེ་ཁོང་གི་སྨོན་ལམ་དེ་རེད། གནད་དོན་བཞི་པ་དེ་གི་སྐབས་ལ་སྨོན་ལམ་སྐབས་ཀྱི་རང་གི་རྩ་བའི་བླ་མ་དེ་གི་འཁྲུངས་སྐར་འཁེལ་ལ་ཉེ་དུ་ཡོད་རེད། འཁྲུངས་སྐར་དེ་གྲ་རྒྱས་ཅིག་བཏང་རོགས་གནང་ཟེར་ཏེ་ང་ཚོ་ལ་ཡང་ཁོ་རང་གིས་སྨོན་ལམ་རྒྱག་གི་ཡོད། དེ་བྱེད་དུས་སྒང་ལ་གནད་དོན་བཞི་གི་ཐོག་ནས་ང་ཚོས་དུས་རྒྱུན་དུ་དྲན་དགོས་ཡ་དེ་གནད་དོན་གསུམ་པ་བཞི་པ། འབོད་སྐུལ་གཅིག་དང་རེ་བ། འབོད་སྐུལ་དེ་བཙན་བྱོལ་ལ་ཡོད་པའི་ང་ཚོས་བར་སྐབས་ཅིག་ཉམས་རྒུད་འགྲོ་བཞིན་པའི་ཆོལ་ཁ་ཕན་ཚུན་གྱི་ལྟ་སྟངས་དང་ཆབ་སྲིད་མི་སྣ་གི་ལྟ་སྟངས་དེ་རྒྱབ་ལ་བཞག་པའི་ཐོག་ནས་གཅིག་སྒྲིལ་གནང་རོགས་གནང་ཟེར་ཏེ། ག་དུས་ཡིན་ན་སེམས་ལ་བཞག་རོགས་གནང་ཟེར་ཏེ་ང་རང་ཚོ་གང་ག་གིས་དོ་སྣང་གནང་དགོས་དེ་གལ་ཆེན་པོ་རེད་དྲན་གྱི་འདུག་གཉིས་པ་དེ། གསུམ་པ་དེ་ད་ལྟ་དེ་རེད། རེ་བ་དེ་རེད། རེ་བ་དེ་ང་རང་ཚོ་གི་རྒྱལ་ཁབ་དེ་ལ་ཡང་ལོ་རྒྱུས་རང་བཞིན་ལྡན་པའི་བོད་རང་བཙན་སླར་གསོ་ཡོང་ཡག་གི་ཆེད་དུ་ལས་འགུལ་སྤེལ་རོགས་གནང་། འཐབ་རྩོད་གནང་རོགས་གནང་ཟེར་དེ་རེད། དེ་གི་གདོང་དེ་མར་རྒྱག་ཡོང་དུས་གདོང་ག་རེ་རྒྱག་ཡ་རེད། ང་ཚོ་ལ་ཅི་ཡང་མེད་ཡ་དེ་རང་བཙན་མེད་ན་རེད་ད། རང་བཙན་མེད་ན་གང་ཡང་ཡོད་མ་རེད། རང་བཙན་ཡོད་ན་ང་ཚོ་ལ་ཆ་ཚང་ཡོད་རེད་ད་ཟེར་ཏེ་བཤད་མཁན་གྱི་ང་ཚོ་ལ་ཡ་རེ་བ་ཆེ་ཤོས་དེ་དེ་ཡོད་དུས་གང་ལ་མ་འོངས་པ་ལ་ཡ་ཕ་མ་སོ་སོའི་རྒྱུད་ལ་ང་ཚོ་མི་རབས་དེ་རྗེས་ནས་འགྲོ་གི་ཡོད་རེད་དེ། མི་རབས་གཞོན་པ་ཚོ་ལ་ཡ་ང་རང་ཚོ་གི་བོད་རྒྱལ་ཁབ་སླར་གསོ་དགོས་ཡ། ལོ་རྒྱུས་ཀྱི་ཐོག་ལ་བདག་དབང་གང་ཡོད་པ། དགྲ་བོ་རྒྱ་དམར་གཞུང་གིས་ད་ལྟ་བར་དུ་བོད་ནང་ལོགས་ལ་ཡ་ག་ཚད་ཅིག་སྡུག་བཙན་བཏང་གི་ཡོད་པ་དེ་དྲན་གསོ་གནང་རོགས་གནང་ཟེར། མཐའ་དོན་དེ་གི་ཐོག་ནས་ཐུགས་རྗེ་ཆེ་ཞུ་ཆོག་ཅེས། བཙན་བྱོལ་གྱི་བོད་རིགས་སྤུན་ཟླ་རྣམ་པ་སོ་སོའི་འགན་འཁྲི་གཅིག་དང་སོ་སོའི་ངོ་བོ་ངོས་ཟིན་པའི་ཐོག་ནས་འདིར་འཛོམས་བསྡད་ཡོད་རེད། ད་རྩ་བའི་ཆ་ནས་ངས་བཀའ་མོལ་མང་པོ་ཞུ་མ་དགོས་པར་གཙོ་བོ་སྤྱི་ཁང་ལ་ཕེབས་པ་ལ་གཏམ་བཤད་ཀྱི་ལས་རིམ་ཅིག་ཡོད་དུས་ཙམ་པ་ལ། དེའི་ནང་ལོགས་ལ་བཀའ་མོལ་དེ་ཚོ་སླེབས་ཀྱི་ཡོད་ཀྱི་རེད། ད་ལྟ་ངས་གནས་ཚུལ་གཉིས་སྒང་ལ་ད་དྲན་གསོ་ལབ་ན་ཐུགས་རྗེ་ཆེ་ཞུ་ཡ་ཅིག་ཡོད། གནས་ཚུལ་དང་པོ་དེ། ད་ཟླ་བ་7པའི་གི་ཚེས་པ་2ལ་ང་ཚོ་བོད་ཁ་བ་གངས་ཅན་པའི་བོད་བཙན་པོའི་བུ་རབས་ཚ་རྒྱུད་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས། དགྲ་བོ་རྒྱ་ནག་གི་བཙན་འཛུལ་བཙན་གནོན་ལ་མགོ་བོ་མ་སྒུར་བ་བྱེད་བྱས་ནས། བོད་ཁ་བ་གངས་ཅན་པའི་བུ་རབས་ཚ་རྒྱུད་ཅིག་ཡིན་པའི་སྙིང་སྟོབས་དེ། སྤོབས་པ་མཐོན་པོའི་ཐོག་ནས་བོད་ཀྱི་རྒྱལ་དར་དང་མཉམ་དུ་གནམ་ལ་འཕྱར་བའི་ཐོག་ནས། སོ་སོའི་ཆེས་རྩ་ཆེ་ཤོས་ཀྱི་ཚེ་སྲོག་རིན་པོ་ཆེ་དེ་ང་ཚོའི་རྒྱལ་ཁབ་སླར་གསོ་གི་ཆེད་དུ། ང་ཚོའི་རང་བཙན་སླར་གསོ་གི་ཆེད་དུ། དེ་དང་འབྲེལ་བའི་གི་འགན་འཁྲི་ཅིག་གི་ཆེད་དུ། བོད་པ་ཚོ་ལ་འགན་འཁྲི་ཅིག་དྲན་སྐུལ་དང་། རྒྱལ་ཁབ་སླར་གསོ་གི་ཆོད་སེམས་དང་སྙིང་སྟོབས་ཆེར་སྐྱེད་དགོས་ཡག་གི། ད་དངོས་གནས་ཀྱི་རླབས་ཆེན་གྱི་བློས་གཏོང་ཆེན་པོ་དེ་བྱས་པའི་བཀའ་དྲིན་ལ་བརྟེན་བྱས་ནས། ད་ལྟའི་ཆ་ལ་བོད་པ་འདུས་སྡོད་ཀྱི་བཙན་བྱོལ་ཡུལ་གྲུ་གི་ས་གནས་ཚང་མ་ལ། ང་རང་ཚོ་བོད་པ་ཚོ་ལ་ཡང་བསྐྱར་ང་བོད་པ་ཡིན་བསམ་པའི་གི་འདུ་ཤེས་ཅིག་དང་འགན་འཁྲི་གི་བསམ་བློ་ཅིག་སྐྱེས་བྱས་ནས། སོ་སོ་བསྡད་ས་གི་ས་གནས་ག་བ་ལ་ཡིན་པ་ཡིན་ན་ལས། དེའི་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་ལ་ལག་ལ་བོད་པའི་རྒྱལ་དར་གྱི་འཕྱར་བྱས་ནས། ང་རང་ཚོ་སྤོབས་པ་ཆེན་པོ་གི་ཐོག་ནས་འཛོམས་བསྡད་ཡ་འདི། ང་རང་ཚོ་འགན་འཁྲི་ཙམ་མ་རེད། འདི་ང་རང་ཚོ་གི་མི་ཚེ་གི་རིན་ཐང་ཆེན་པོ་ཅིག་འདི་ང་རང་ཚོ་གི་མ་འོངས་པའི་བུ་རབས་ཚ་རྒྱུད་ལ་མདུན་ལམ་ ཕུགས་འཕེར་བའི་མདུན་ལམ་ཅིག་བཟོ་ཡག་གི་ཆེད་དུ་ང་རང་ཚོ་འཛོམས་བསྡད་ཡོད་རེད། དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བློས་གཏོང་གནང་ཡག་དེ་ཡང་གནས་སྐབས་ཞག་49་ལ་ཁོང་རྗེས་དྲན་བྱེད་ཡག་ཙམ་མ་ཡིན་པ། བོད་རང་བཙན་སླར་གསོ་མ་བྱུང་བར་དུ། བོད་ཁ་བ་གངས་ཅན་པའི་བུ་ཕྲུག་ཚོ་གིས་སོ་སོ་བོད་ཀྱི་བུ་རབས་ཚ་རྒྱུད་ཅིག་ཡིན་བསམ་པའི་གི་འདུ་ཤེས་ཅིག་དང་ངོས་འཛིན་ཅིག་གི་ཐོག་ནས། བོད་རང་བཙན་སླར་གསོ་མ་བྱུང་བར་དུ་རྡོག་རྩ་གཅིག་སྒྲིལ་བྱེད་བྱས་ནས་རྒྱལ་ཁབ་དེ་སླར་གསོ་ཡོང་ཡ། རྒྱལ་ཁབ་སླར་གསོ་ཡོང་དགོས་ཡ་དེ་བོད་ཀྱི་བུ་རབས་ཚ་རྒྱུད་ཚོ་གི་མདུན་ལམ་གྱི་ཆེད་དུ་ཡིན་པ་དེ། ད་ད་གིན་གོང་ལ་གཏམ་བཤད་གནང་མཁན་གྱིས་གསུངས་པ་ནང་བཞིན། བོད་ལ་ཡོད་ཚད་མེད་པ་ཆགས་པ་དེ་བོད་རང་བཙན་ཤོར་བ་ནས་མེད་པ་ཆགས་པ་དང་། བོད་རང་བཙན་སླར་གསོ་བྱུང་བ་ཡིན་ན་ང་རང་ཚོ་ལ་གང་ཡོད་པ་དང་གང་དགོས་ཀྱི་ཡོད་པ་དེ་རག་གི་ཡོད་པའི་གི་ཐག་གཅོད་ཅིག་དང་ངོས་འཛིན་ཅིག་དང་དེའི་དྲན་སྐུལ་ཅིག་གི་ཐོག་ནས་དེའི་ཆེད་དུ་ཁོ་རང་གི་ཆེས་རྩ་ཆེ་ཤོས་ཀྱི་སྐུ་སྲོག་དེ་བློས་གཏོང་ཚར་བ་རེད། ང་ཚོ་དང་གཏན་དུ་ཁ་བྲལ་ཚར་བ་རེད། འཛམ་གླིང་གི་དུས་རབས་21་པའི་ཡར་ཐོན་གྱི་རྒྱལ་ཁབ་ཆེ་ཤོས། རང་དབང་ལུང་པ་ཆེ་ཤོས། མཐུན་རྐྱེན་ཡག་ཤོས་ཡོད་ས་གི་ལུང་པ་གཅིག་ནི། རང་གི་མི་ཚེ་གི་བདེ་སྐྱིད་མདུན་ལམ་རང་དབང་ཡོད་ཚད་བློས་གཏོང་བྱས་ནས་ང་ཚོའི་རྒྱལ་ཁབ་ཆེད་དུ་བློས་གཏོང་གནང་ཚར་བ་རེད། བོད་པ་གཅིག་གི་ངོས་ནས་དང་བོད་ཀྱི་བུ་རབས་ཚ་རྒྱུད་གཅིག་གི་ངོས་ནས་བོད་ཀྱི་ཆེད་དུ་དེ་ལས་ལྷག་པའི་གི་བློས་གཏོང་ཡོང་ཡ་གང་ཡང་ཡོད་མ་རེད། དེ་དཔའ་བོ་བློ་དགའ་རང་བཙན་ལགས་གཅིག་པོ་མ་རེད། མི་171་ལྷག་གི་དམིགས་ཡུལ་དེ་དང་རེ་བ་དེ་དང་འབོད་སྒྲ་དེ་དང་ཁ་ཆེམས་དེ་གི་ཆེད་དུ་རང་ལུས་མེ་ལ་བསྲེགས་བྱས་ནས་ང་ཚོ་དང་ཁ་བྲལ་ཚར་བ་རེད། མི་171་གིས་རང་ལུས་མེ་ལ་བསྲེགས་པ་གི་གནད་དོན་གཅིག་པོ་མ་རེད། བོད་ལ་དགྲ་བོ་རྒྱ་ནག་གིས་1949་ལ་བཙན་འཛུལ་གྱི་བསྒྲགས་གཏམ་སྤེལ་བ་ནས་བཟུང་སྟེ། མུ་མཐུད་བྱས་ནས་བོད་ཤར་མཐའ་ནས་བོད་ཀྱི་བུ་རབས་ཚ་རྒྱུད་ཀྱི་རྒྱལ་ཁབ་ཀྱི་རང་དབང་རང་བཙན་སྲུང་སྐྱོབ་དང་རང་དབང་རང་བཙན་སླར་གསོ་གི་ཆེད་དུ་བོད་པ་ས་ཡ་3་ལྷག་ས་ཡ་2་ལྷག་ཅིག་གིས་ང་ཚོའི་རྒྱལ་ཁབ་སླར་གསོ་གི་ཆེད་དུ། ང་ཚོའི་བདག་དབང་སྲུང་སྐྱོབ་ཀྱི་ཆེད་དུ། ང་ཚོའི་དབུ་ཁྲིད་ལ་ཆེ་བསྟོད་དང་གུས་བཀུར་གྱི་ཆེད་དུ། ང་ཚོའི་མི་རིགས་ཀྱི་ལ་རྒྱ་གི་ཆེད་དུ། ང་ཚོའི་མི་རིགས་ཀྱི་མདུན་ལམ་གྱི་ཆེད་དུ། མདོར་ན་བོད་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་ས་ཡ་2་ལྷག་གིས་ང་ཚོའི་རྒྱལ་ཁབ་ཀྱི་ཆེད་དུ་བློས་གཏོང་ཚར་བ་རེད། ཤི་བོའི་རྒྱབ་ཀྱི་གསོན་པོ་ལབ་ཡ་དེ་ང་རང་ཚོ་ལྷག་བསྡད་ཡོད་རེད། འབྱུང་གི་ཡོད་ན་འདྲ་འབྱུང་གི་མེད་ན་འདྲ། ང་རང་ཚོ་བོད་པ་ཅིག་ཡིན་པ་དང་། བོད་ཁ་བ་གངས་ཅན་པའི་བུ་ཕྲུག་ཅིག་ཡིན་པའི་ཆ་ནས། དཔའ་བོ་བློ་དགའ་རང་བཙན་ལགས་ལྟ་བུ་གི་བོད་ཀྱི་སྙིང་སྟོབས་འགྲན་ཟླ་བྲལ་བའི་དཔའ་རྒོད་དེ་ཚོ་དང་དུས་ཚོད་མཉམ་དུ་བྱུང་བའི་གི་བོད་ཀྱི་གངས་ཅན་པའི་བུ་ཕྲུག་ཅིག་ཡིན་པའི་ངོས་ནས། ཤི་བོ་གི་ཁ་ཆེམས་དེ་ང་ཚོ་གསོན་པོ་ཚོ་གིས་སྒྲུབ་ཀྱི་ཡིན་ལབ་ཡ་གི་ཆོད་སེམས་ཅིག་དང་སྙིང་སྟོབས་ཅིག་སྐྱེས་བྱས་ནས། དེ་རིང་དགྲ་བོ་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་ལ་ང་རང་ཚོ་གི་ལག་པ་ལ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་གནམ་ལ་འཕྱར་བྱས་ནས་ང་ཚོ་སྤོབས་པ་ཆེན་པོས་ལངས་ནས་བསྡད་ཡོད་རེད། འདི་ང་རང་ཚོ་དགྲ་བོ་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་ནས་ལོ་70་ལྷག་ཅིག་འགྲོ་གི་ཡོད་པ་ཡིན་ན་ལས། རྒྱ་ནག་ག་ཚད་ཀྱི་སྟོབས་ཆེ་རུ་འགྲོ་གི་ཡོད་པ་ཡིན་ན་ལས། བོད་ཤི་མེད་ལབ་ཡ་གི་བརྡ་ལན་ཅིག་རེད། ང་ཚོ་བོད་ད་དུང་ཡང་གསོན་པོ་བྱས་ནས་བསྡད་ཡོད་པ་མ་ཟད། བོད་ཀྱི་བུ་ཕྲུག་ཚོ་ལ་ང་རང་ཚོའི་རྒྱལ་ཁབ་སླར་གསོ་བྱེད་ཡག་གི་སྙིང་སྟོབས་ཤི་མེད་པ། རེ་བ་ཤི་མེད་པ། རྒྱལ་ཁབ་སླར་གསོ་དེ་གི་ཆེད་དུ་ཚད་མཐོ་ཤོས་ཀྱི་བློས་གཏོང་། ཚེ་སྲོག་བློས་གཏོང་དགོས་ཀྱི་ཡོད་པ་ཡིན་ནའི་བློས་གཏོང་ཡག་གི་ཆོད་སེམས་ཡོད་པ། བློས་གཏོང་ཡག་དེ་ཡང་མནར་གཅོད་ཆེ་ཤོས་དང་ན་ཟུག་ཆེ་ཤོས་ཀྱི་སྒོ་ནས་བློས་གཏོང་ཡག་གི་ཆོད་སེམས་དང་གདེང་ཚོད་ཡོད་པ་དེ་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐོག་ལ་ར་སྤྲོད་བྱས་ཚར་བ་རེད། དེ་ང་རང་ཚོ་བློ་ཕམ་ཡག་ཅིག་རེད་པས་ཟེར་ན་རེད། ཕངས་སེམས་སྐྱེ་དགོས་ཡག་ཅིག་རེད་པས་ཟེར་ན་རེད། ང་ཚོའི་ན་ཟུག་ཅིག་རེད་པས་ཟེར་ན་རེད། ང་ཚོའི་མིག་ཆུ་ཅིག་རེད་པས་ཟེར་ན་རེད། ཡིན་ན་ལས་ང་རང་ཚོ་མིག་ཆུ་གཏོང་ནས་བསྡད་ན་ལག་ཐག་ཡ་ཡོད་མ་རེད། ང་ཚོ་ན་ཟུག་གི་འཁུན་སྒྲ་སྒྲོག་བྱས་ནས་བསྡད་བཞག་ན་ལག་ཐག་ཡ་ཡོད་མ་རེད། ང་ཚོ་གི་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་གཅེས་སྲོག་ཤོར་བའི་གི་ན་ཟུག་དེ་དང་མིག་ཆུ་དེ་སྟོབས་ཤུགས་ཅིག་ལ་བསྒྱུར་བྱས་ནས། ཤ་འཁོན་ཅིག་ལ་བསྒྱུར་བྱས་ནས། དགྲ་བོ་རྒྱ་ནག་གིས་ང་ཚོའི་རྒྱལ་ཁབ་ལ་བཙན་འཛུལ་བྱས་ནས་ད་ལྟ་བར་དུ་མི་ས་ཡ་2་ལྷག་གི་ཚེ་སྲོག་ཤོར་བའི་གི་ཤ་འཁོན་དེ་བརྗེད་མེད་ལབ་ཡ་གི་བརྡ་ལན་ཅིག་གི་ཆེད་དུ་ང་དོན་གྲུབ་ལྷ་དར་དེ་རིང་འདིར་ལངས་ནས་བསྡད་ཡོད། དེ་ནང་བཞིན་བོད་ཁ་བ་གངས་ཅན་པའི་བུ་ཕྲུག་ཚོ་འཛམ་གླིང་ཡུལ་གྲུ་ག་བ་ལ་ཡོད་པ་ཡིན་ན་ལས་ང་བོད་པ་ཡིན་ལབ་ཡ་གི་སྤོབས་པ་བྱེད་པའི་དུས་ཚོད་ཅིག་རེད། འདི་ང་རང་ཚོ་གི་རྒྱལ་ཁ་ཆེན་པོ་ཅིག་རེད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་མི་གཅིག་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐོག་ལ་བོད་ཀྱི་བུ་ཕྲུག་ཅིག་ཡིན་པའི་སྤོབས་པ་དེ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དང་མཉམ་དུ་ལངས་ཡོང་བའི་གི་སྙིང་སྟོབས་དེ། ཁོ་རང་གིས་སོ་སོའི་རྒྱལ་ཁབ་ཀྱི་ཆེད་དུ་བློས་གཏོང་བྱེད་ཡག་གི་ཆོད་སེམས་དེ། དེའི་ལོ་རྒྱུས་དེ་དང་དེའི་བློས་གཏོང་དེ་གི་དགྲ་བོ་རྒྱ་ནག་ཡིན་པ་ཡིན་ན་ལས་ད་ལྟ་སྙིང་རྩ་འདར་དགོས་ཡག་གི་དུས་ཚོད་ཅིག་ལ་བསྡད་ཡོད་རེད། དེ་ང་རང་ཚོས་ཧ་གོ་དགོས་ཀྱི་རེད། ང་རང་ཚོ་ད་ལྟ་རྒྱལ་ཁབ་ཤོར། འཛམ་གླིང་གི་རྒྱལ་ཁབ་འདྲ་མི་འདྲ་ལ་ང་ཚོ་ཁ་འཐོར། དབུ་ཁྲིད་དང་སྲིད་གཞུང་མིའི་ལུང་པ་ལ་གྱར། ང་ཚོའི་བླ་ན་མེད་པའི་དབུ་ཁྲིད་ཀྱི་དབུ་སྐྲ་དཀར་པོ་ཆགས་འགྲོ་གི་ཡོད་པ་ཡིན་ནའི་ང་ཚོའི་སྙིང་སྟོབས་ཤི་ཡོད་མ་རེད། ང་ཚོ་ད་དུང་མུ་མཐུད་ནས་འཐབ་རྩོད་བྱེད་ཡག་གི་ཆོད་སེམས་བརྟན་པོ་ཅིག་ཡོད་པ་གི་འདུ་ཤེས་ཅིག་གི་ཐོག་ནས། འགན་སེམས་ཅིག་གི་ཐོག་ནས། སྙིང་སྟོབས་ཅིག་གི་ཐོག་ནས། རེ་བ་ཅིག་གི་ཐོག་ནས་ང་ཚོ་འདིར་ལངས་གི་ཡོད་རེད། འདི་ང་རང་ཚོ་གི་མདུན་ལམ་རེད། འདི་རྒྱུན་སྐྱོང་དགོས་ཀྱི་ཡོད་རེད། དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བློས་གཏོང་དེ་ཞག་49་སོང་ཚར་བའི་རྗེས་ལ་བརྗེད་སོང་བ་མ་ཡིན་པ། ལོ་མཆོད་གཏོང་ཚར་བའི་རྗེས་ལ་བརྗེད་སོང་བ་མ་ཡིན་པ། ད་གིན་གོང་ལ་གསུངས་པ་ནང་བཞིན་སྐར་མ་6་བྱས་པའི་གི་ཞལ་ཆེམས་དྲང་མོ་དེ་ང་རང་ཚོའི་མི་ཚེ་གི་བརྒྱུད་རིམ་གྱི་ནང་ལོགས་ལ་སོ་སོའི་བུ་རབས་ཚ་རྒྱུད་ལ་རྩིས་ཐུབ་དགོས་ཡ། སོ་སོའི་ཉི་མ་རེ་རེ་གི་བྱ་བ་དང་སྤྱོད་ལམ་བསམ་བློ་དང་འདུ་ཤེས་ཀྱི་ནང་ལོགས་ལ་ཁོ་རང་གི་ཞལ་ཆེམས་དེ་ང་ཚོས་དྲན་དགོས་ཡ། དེ་དྲན་པའི་ཐོག་ནས་ང་རང་ཚོ་གི་འགན་འཁྲི་སྒྲུབ་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་ཟེར་ཞུ་ཡ་དང་། དེ་ནས་མཐའ་མ་དེ་ལ། ད་འདི་དགྲ་བོ་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་ལ་ཆ་རྐྱེན་ང་རང་ཚོ་བརྙན་ལམ་ལ་མཐོང་བསྡད་ཡ་དེ། རྒྱལ་གཅེས་པ་སངས་རྒྱས་སྐྱབས་ལགས་ཀྱིས་ཁོ་རང་ཚོ་མི་གཅིག་མ་གཏོགས་མེད་པ་ཡིན་ན་འདྲ། ཁོ་རང་གི་མཉམ་དུ་མི་གཉིས་གསུམ་མ་གཏོགས་མེད་པ་ཡིན་ན་འདྲ། མུ་མཐུད་བྱས་ནས་དགྲ་བོ་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་ལ་ཨ་མའི་བུ་རྒོད་ཅིག་ཡིན་པའི་གི་སྙིང་སྟོབས་དེ་སྐྱེད་བྱས་ནས་བོད་ཀྱི་རྒྱལ་དར་དེ་དང་སོ་སོའི་དབུ་ཁྲིད་ཀྱི་སྐུ་པར་དེ་ཟིན་བྱས་ནས་ངོ་རྒོལ་བྱས་ནས་བསྡད་པ་རེད། དེ་བོད་གངས་ཅན་པའི་བུ་ཕྲུག་ཅིག་གི་སྙིང་སྟོབས་ལབ་ན་འདྲ། རྒྱལ་ཞེན་ལབ་ན་འདྲ། རིགས་ཞེན་ལབ་ན་འདྲ། མི་ཚེའི་རིན་ཐང་ཅིག་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་ང་དོན་གྲུབ་ལྷ་དར་བོད་པ་ཅིག་ཡིན་པའི་ངོས་ནས་ངས་ཁོ་རང་དང་ད་ལྟ་བར་དུ་ཁོ་རང་ལ་རྒྱབ་སྐྱོར་གནང་བསྡད་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནས་ད་ལྟའི་ཆ་ལ་ནིའུ་ཡོག་དང་རྡ་རམ་ས་ལ་གཙོས་པའི་གི་འཛམ་གླིང་གི་ཡུལ་གྲུ་གང་ས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་དབུས་དང་ས་གནས་ཀྱི་ཛ་དྲག་གི་ལས་འགུལ་མུ་མཐུད་ནས་འགྲོ་བཞིན་པའི་བརྒྱུད་རིམ་ནང་ལོགས་ལ། རྒྱ་ཆེའི་མི་མང་གིས་སོ་སོའི་རྒྱལ་ཁབ་ལ་རྒྱལ་ཞེན་སྐྱོང་བའི་ཐོག་ནས། དཔའ་བོ་བློ་དགའ་ལགས་ཀྱི་སྙིང་སྟོབས་སེམས་ལ་བཞག་པའི་ཐོག་ནས། ལས་འགུལ་ཡོད་ཚད་ལ་རྒྱབ་སྐྱོར་མཉམ་ཞུགས་གནང་བསྡད་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། དམིགས་བསལ་ས་ཆ་འདི་ལ་ལོ་མང་པོ་ཅིག་གི་རིང་གོང་ལ་ས་གནས་གཞོན་ནུ་མུ་མཐུད་གནས་ཡ་ལ་དཀའ་ལས་མང་པོ་བྱུང་། རྒྱུན་ལས་རག་མི་རག་གི་གནད་དོན་མང་པོ་བྱུང་བའི་བརྒྱུད་རིམ་ནང་ལོགས་ལ། ད་ས་གནས་སོ་ནམ་ལ་ཚུད་པའི་གི་ད་མུ་མཐུད་བྱས་ནས་ད་ལྟ་དཔའ་བོ་ལགས་རེད། ད་ཁོང་ཚོ་གི་མུ་མཐུད་བྱས་ནས་ས་གནས་གཞོན་ནུ་འདི་མུ་མཐུད་ནས་ཟིན་བསྡད་པ་དེ་ང་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ཟུར་པ་ཅིག་དང་། ད་ལྟ་ཚོགས་མི་ཅིག་ཡིན་པའི་ངོས་ནས་ཁྱེད་རང་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཁོང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་མཐའ་མ་ངས་འབོད་སྐུལ་ཞུ་ཡ་ལ། ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་མི་བྱེ་བྲག་པ་སྒྲིག་འཛུགས་བྱེ་བྲག་པ་ལ་ལྟ་སྟངས་ག་རེ་ཡོད་མེད་ལ་མ་ལྟོས་པའི་བསམ་ཚུལ་མཐུན་མིན་ལ་མ་ལྟོས་པའི་ང་ཚོ་གི་སྤྱི་ཚོགས་འདི་དང་འཐབ་རྩོད་འདི་མུ་མཐུད་གནས་དགོས་ཀྱི་ཡོད་རེད། དེ་གནས་ཡ་ལ་ང་ཚོའི་བོད་གཞུང་བོད་མིའི་སྒྲིག་འཛུགས་ག་རེ་ཞུ་གི་ཡོད་པ་ཡིན་ན་ལས་རྡ་རམ་ས་ལ་ཡོད་པ་དེ་ང་རང་ཚོ་གི་སྲིད་གཞུང་བླ་ན་མེད་པའི་སྲིད་གཞུང་ཆགས་བསྡད་ཡོད་རེད། དེ་ལ་ང་ཚོ་གི་གུས་བཀུར་རྒྱབ་སྐྱོར་འགྱུར་བ་མེད་པ་དགོས་ཡ། ས་གནས་འདི་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་འདི་མུ་མཐུད་གནས་དགོས་ཡ་གལ་ཆེན་པོ་ཡིན་པའི་ཆ་ནས། མ་འོངས་པ་གཞོན་ནུའི་རྒྱུན་ལས་རྒྱལ་བའི་གི་སྐས་མཚམས་ལ་ཁྱེད་རང་ཚོ་ཕ་མ་ཚོ་གིས་སོ་སོའི་བུ་ཕྲུག་དེ་ཚོ་གཞོན་ནུའི་ས་གནས་རྒྱུན་ལས་ཀྱི་ནང་ལོགས་ལ་ཡར་བཏང་ཡ་དང་། གཞོན་ནུའི་ཚོགས་མི་བཟོ་ཡ་དེ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ཁེ་ཕན་ཞིག་མ་རེད། དེ་ང་རང་ཚོ་བོད་མིའི་མདུན་ལམ་བོད་འཐབ་རྩོད་ཀྱི་ཆེད་དུ་སྒྲིག་འཛུགས་འདི་ངེས་པར་དུ་གནས་དགོས་ཀྱི་ཡོད་པའི་ཆ་ནས། གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་གཙོས་པའི་འཐབ་རྩོད་དང་འབྲེལ་བ་ཡོད་པའི་སྤྱི་ཚོགས་ཀྱི་བདེ་རྩ་དང་འབྲེལ་བ་ཡོད་པའི་བོད་པའི་རྡོག་རྩ་གཅིག་སྒྲིལ་དང་འབྲེལ་བ་ཡོད་པའི་ཚོགས་པ་སྒྲིག་འཛུགས་ཀྱི་ལས་གནས་ཀྱི་ནང་ལོགས་ལ་ང་ཚོའི་གཞོན་སྐྱེས་ཚོ་མུ་མཐུད་ཡར་སྐྱེད་སྲིང་བྱེད་དེའི་ནང་ལོགས་སླེབས་དགོས་ཡ་འདི་ང་ཚོའི་འཐབ་རྩོད་རྩིས་བྱེད་སྟངས་ཅིག་དང་འཐབ་རྩོད་རྒྱུན་སྐྱོང་བྱེད་སྟངས་ཅིག་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཕ་མ་ཚོ་གིས་དེ་སོགས་ཀྱི་ཐོག་ལ་དེ་ནི་ངེས་པར་དུ་མ་འོངས་པ་ཅིག་སོ་སོའི་བུ་ཕྲུག་ལ་སློབ་གསོ་རྒྱག་སེམས་ཤུགས་སྤར་ཡ་རྒྱབ་སྐྱོར་བྱེད་ཡ་གནང་རོགས་བྱེད་ཟེར་ཞུ་ཡ་ཡིན། དེ་ནས་ངས་ད་ཁ་སང་ས་ཆ་མང་པོ་ལ་ངས་ཞུ་ཡ་ཡིན། དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞལ་ཆེམས་ཀྱི་ནང་ལོགས་ལ་གལ་ཆེ་ཤོས་གཅིག་དེ། བོད་པའི་རིག་གཞུང་བདག་པོ་རྒྱག་སྐོར་ལ་ཤུགས་ཆེན་པོ་གསུངས་ཡོད་རེད། རིག་གཞུང་གི་སྲོག་རྩ་དེ་སྐད་དང་ཡི་གེ་ཆགས་ཀྱི་ཡོད་རེད། ངས་ཁ་སང་ཞུ་རྒྱུ་བྱུང་། ད་ང་ཚོ་གི་དཔའ་བོའི་ཞལ་ཆེམས་སྒྲུབ་ཡ་ཉི་མ་རེ་རེ་གི་ནང་ལོགས་བྱེད་ཡ་ཡོད་པ་དེ་ག་རེ་ལབ་ན། ཕ་མ་ཚོ་གིས་སོ་སོའི་བུ་ཕྲུག་གི་བསམ་བློ་དེ་བོད་པ་ཅིག་གི་བསམ་བློ་བཟོ་དགོས་ཡ། བོད་པའི་རྒྱལ་ཞེན་ཡོད་པ་ཅིག་བཟོ་དགོས་ཡ། ང་ཚོའི་བུ་ཕྲུག་ཚོ་གི་ཁ་དང་ལྕེ་ལེ་དེ་བོད་པའི་ཁ་དང་ལྕེ་ལེ་ཅིག་བཟོ་དགོས་ཡ། བོད་སྐད་བོད་ཡིག་དང་བོད་པའི་རྒྱལ་རབས་དེ་རྩིས་ཡག་པོ་ཅིག་སྤྲད་དགོས་ཡ་དེ། ད་འཐབ་རྩོད་རྩིས་སྤྲད་སྟངས་ཀྱི་ད་ཚད་མཐོ་ཤོས་ཀྱི་གོ་རིམ་དེ་རེད། དེ་ཉི་མ་རེ་རེ་ང་ཚོ་གི་ལག་ལེན་བསྟར་ཡ་ཡོད་རྒྱུ་འགན་འཁུར་ཡ་ཡོད་རྒྱུ་གི་གནད་དོན་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ལྟ་བར་དུ་སོ་སོའི་བུ་ཕྲུག་གཟའ་མཇུག་གི་སློབ་གྲྭ་ལ་བཏང་གི་མིན་ན། ད་དཔའ་བོ་བློ་དགའ་ལགས་ཀྱི་ཐུགས་རེ་དང་ཁ་ཆེམས་འགྲིག་པའི་ཐོག་ནས་ད་ནས་བཟུང་སྟེ་གཟའ་མཇུག་གི་སློབ་གྲྭ་ལ་གཏོང་དགོས་ཡ། སོ་སོའི་ནང་ལ་བུ་ཕྲུག་ཚོ་ལ་བོད་སྐད་བོད་ཡིག་བསླབ་དགོས་ཡ་དེ། ད་དཔའ་བོའི་ཞལ་ཆེམས་ནང་ནས་ད་གལ་ཆེ་གྲས་ཅིག་རེད། བོད་མི་རིགས་གསོན་པོ་བྱས་ནས་གནས་ཡག་གི་ཐབས་ལམ་དེ་ཡང་དེ་རེད། ང་ཚོའི་འཐབ་རྩོད་རྒྱུན་སྐྱོང་སྟངས་དེ་ཡང་དེ་རེད། དེ་ཚང་མ་གིས་དེ་ནི་ཐུགས་ཁུར་བྱེད་རོགས་གྱིས་ཞུ་དགོས། བཀའ་དྲིན་ཆེ། China. Tibet is not a Not China. What we want. We want justice. What we want. We want justice. What? བོད་མི་ཡིན། ཁ་རྒྱུད་ཆེ། ཁ་རྒྱུད་ཆེ། སེམས་ཤུགས་མ་ཆག་སེམས་ཤུགས་མ་ཆག་རུང་། སེམས་ཤུགས་མ་ཆག China out. China out. China out of Tibet, no. Foreigner China. Foreigner China. Chinese enough. Chinese enough. China enough. Free Tibet. Long live! Dalai Lama. Long live! Dalai. Stop the genocide!